རྣམ་པ་ཚོ་སྐུ་ཁམས་བཟང་། བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་བོད་སྐད་གསར་འགྱུར་གྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ད་རིང་ནི་བོད་རྒྱལ་ལོ་2152 རབ་གནས་ཤིང་སྦྲུལ་ལོའི་བོད་ཟླ་གསུམ་པ་ནག་པ་ཟླ་བའི་ཚེས་པ་11དང་ཕྱི་ལོ་2025ཟླ་བ་5པའི་ཚེས་པ་8རེས་གཟའ་ཕུར་བུ་རེད། རེས་གཟའ་ཕུར་བུའི་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་དཔལ་ལྡན་སྲིད་སྐྱོང་མཆོག་གིས་ཨ་རིའི་གྲོས་ཚོགས་འཐུས་མི་དང་ཕྱི་སྲིད་ལས་ཁུངས་ཀྱི་འབྲེལ་ཡོད་ཁག་ཅིག་དང་མཇལ་འཕྲད་གནང་བའི་སྐོར་དང་། དཔལ་ལྡན་བདེ་སྲུང་བཀའ་བློན་རྒྱ་རི་སྒྲོལ་མ་མཆོག Bharat Tibbat Sahyog Manch ཞེས་རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པ་དབུ་བརྙེས་ཏེ་ལོ་ངོ་26འཁོར་བའི་དུས་སྟོན་སྲུང་བརྩིའི་མཛད་སྒོར་ཕེབས་ཞུགས་གནང་བའི་སྐོར། ཡོ་རོབ་རྒྱ་རིགས་འབྲེལ་མཐུད་པ་སངས་རྒྱས་སྐྱབས་ལགས་སྤེན་གྱི་གཙུག་ལག་སློབ་གཉེར་ཁང་དུ་བོད་དོན་གསུང་བཤད་གནང་བའི་སྐོར་བཅས་ཞུ་རྒྱུ་ཡོད་པས་མུ་མཐུད་ནས་གཟིགས་རོགས་གནང་། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཕྱི་ཚེས་5དང་6ཉིན་ཨ་རིའི་གྲོས་ཚོགས་འཐུས་མི་དང་ཕྱི་སྲིད་ལས་ཁུངས་ཀྱི་འབྲེལ་ཡོད་ཁག་ཅིག་དང་མཇལ་འཕྲད་ཀྱིས་བོད་དོན་ཞུ་སྐུལ་གནང་ཡོད་པ་རེད། དེ་ཡང་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཨ་རིའི་གྲོས་ཚོགས་གོང་མའི་འཐུས་མི་དང་བོད་རྒྱའི་རྩོད་རྙོག་སེལ་བའི་ཁྲིམས་ཡིག་འདོན་སྤེལ་གནང་མཁན་སྐུ་ཞབས་ཇེཕ་མར་ཀི་ལེ་མཆོག་དང་མཇལ་འཕྲད་གནང་འདུག་ཅིང་། མཇལ་མོལ་སྐབས་སུ་གྲོས་ཚོགས་འཐུས་མི་མཆོག་ནས་བོད་དོན་ལ་རྒྱབ་སྐྱོར་མུ་མཐུད་གནང་རྒྱུའི་བསྐྱར་ནན་དང་སྦྲགས། བོད་རྒྱ་གྲོས་མོལ་བསྐྱར་མཐུད་ཀྱི་གནད་འགག་སྐོར་ལ་གསུངས་འདུག་ད་ག་ནང་བཞིན་གྲོས་ཚོགས་འཐུས་མི་ཁོང་གིས་བོད་ནང་གི་མི་སེར་སྤེལ་ཡུལ་གཏན་འཇགས་སློབ་གྲྭའི་སྐོར་དང་འབྲེལ། ཇེ་ཞན་ཇེ་སྡུག་ཏུ་འགྲོ་བཞིན་པའི་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ལ་ཐུགས་འཚབ་གནང་འདུག་ལ། སྐབས་དེར་དཔལ་ལྡན་སྲིད་སྐྱོང་མཆོག་གིས་རྒྱ་ནག་གཞུང་གིས་བོད་ནང་གི་བོད་ཕྲུག་རྣམས་བཙན་དབང་གིས་མི་སེར་སྤེལ་ཡུལ་གཏན་འཇགས་སློབ་གྲྭ་ཁག་ཏུ་སློབ་འཇུག་གིས་བོད་མིའི་ངོ་བོ་རྩ་མེད་དུ་གཏོང་ཐབས་ཀྱི་སྲིད་བྱུས་ལག་བསྟར་སྐོར་ལ་ཡང་གསལ་བཀྲོལ་གནང་འདུག་ཕྱོགས་མཚུངས་དཔལ་ལྡན་སྲིད་སྐྱོང་མཆོག་གིས་ཨ་རིའི་གྲོས་ཚོགས་གོང་མའི་འཐུས་མི་སྐུ་ཞབས་ལིན་སི་གྷི་རེ་ཧམ་མཆོག་དང་། གྲོས་ཚོགས་འོག་མའི་ཕྱི་འབྲེལ་ལས་དོན་ཚོགས་ཆུང་གི་ཚོགས་མི་སྐུ་ཞབས་གྷི་རེ་གྷི་རི་མིག་སི་མཆོག་གྲོས་ཚོགས་འཐུས་མི་སྐུ་ཞབས་ཊེཌ་ཁུ་རུ་ཛི་མཆོག་བཅས་སོ་སོར་མཇལ་འཕྲད་ཀྱིས་ཨ་རིའི་རོགས་དངུལ་བསྐྱར་གསོ་དང་ཨ་རིའི་བོད་དོན་དམིགས་བསལ་འབྲེལ་མཐུད་པ་གང་མྱུར་བསྐོ་གཞག་གི་གནད་འགག་སྐོར་དང་། བོད་ནང་གི་བོད་མི་ཚོ་ལ་འཛམ་གླིང་གི་གནས་ཚུལ་ཤེས་རྟོགས་ཐུབ་རྒྱུར་ཨ་རིའི་རླུང་འཕྲིན་ཁང་དང་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གཉིས་མུ་མཐུད་གནས་རྒྱུ་གལ་ཆེན་པོ་ཡིན་པའི་སྐོར་ལ་འགྲེལ་བརྗོད་གནང་ཡོད་པ་རེད། ད་ག་ནང་བཞིན་དཔལ་ལྡན་སྲིད་སྐྱོང་མཆོག་གིས་ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་མང་གཙོ་དང་འགྲོ་བ་མིའི་ཐོབ་ཐང་ངལ་རྩོལ་གོང་འཕེལ་ལས་དོན་ཚན་པ་དང་། ལྷོ་དང་དབུས་ཨེ་ཤེ་ཡ་ས་ཁུལ་གྱི་ལས་དོན་ཚན་པ། ཤར་ཨེ་ཤེ་ཡ་དང་ཞི་བདེ་རྒྱ་མཚོ་ཁུལ་གྱི་ལས་དོན་ཚན་པ་བཅས་ཀྱི་མཐོ་རིམ་ལས་བྱེད་བརྒྱད་དང་། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ལས་བྱེད། བོད་ཀྱི་ཐེབས་རྩའི་ཚོགས་གཙོ་བོབ་ཨན་ཀར་སན་ལགས། ཨ་རིའི་USAIDརོགས་ཚོགས་ནས་ཨན་ཇི་ལི་ཀོར་སོགས་མཇལ་འཕྲད་གནང་ཡོད་པ་རེད། མཇལ་མོལ་དེ་དག་གི་ཐོག་ལ་དཔལ་ལྡན་སྲིད་སྐྱོང་མཆོག་དང་ལྷན་དུ་བྱང་ཨ་རིའི་སྐུ་ཚབ་དོན་གཅོད་འབུམ་རམས་པ་རྣམ་རྒྱལ་ཆོས་གྲུབ་ལགས་དང་། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་བསྟན་ཆོས་རྒྱ་མཚོ་ལགས་ལྷན་བཅར་གནང་འདུག Bharat Tibbat Sahyog Manch ཞེས་རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པ་དབུ་བརྙེས་ཏེ་ལོ་ངོ་26འཁོར་བའི་དུས་སྟོན་ཞིག་རྒྱ་གར་གྱི་རྒྱལ་ས་ལྡི་ལིར་སྲུང་བརྩི་ཞུས་འདུག་པ་དང་། མཛད་སྒོའི་ཐོག་ལ་ལྡི་ལིའི་སྤྱི་ཁྱབ་བློན་ཆེན་ལྕམ་སྐུ་རེ་ཁ་གུབ་ཏ་མཆོག་དང་། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་བདེ་སྲུང་བཀའ་བློན་རྒྱ་རི་སྒྲོལ་མ་མཆོག་གཙོ་བཞུགས་གནང་འདུག་སྐབས་དེར་Bharat Tibbat Sahyog Manch ཞེས་རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པའི་སློབ་སྟོན་པ་སྐུ་ཞབས་ཨིན་དྲེཤ་ཀུ་མར་ལགས་ཀྱིས་རྒྱ་སྐྱེད་རིང་ལུགས་དང་འཚེ་བའི་བྱ་སྤྱོད་སྤེལ་མཁན་ལ་མཉམ་རུབ་ཀྱི་ཐོག་ནས་ཁ་གཏད་གཅོག་རྒྱུ་གལ་འགངས་ཆེན་པོ་ཡིན་པའི་སྐོར་ལ་གསུངས་ཤིང་། བོད་དེ་བཞིན་རྒྱ་ནག་གི་དབང་སྒྱུར་འོག་ཡོད་པ་དང་། འཚེ་མེད་ཞི་བ་དང་གྲོས་མོལ་གྱི་ལམ་ནས་བོད་རྒྱའི་དཀའ་རྙོག་སེལ་རྒྱུའི་གནད་འགག་སྐོར་ལ་གསུང་བཤད་གནང་འདུག་མཛད་སྒོའི་ཐོག་ལ་དཔལ་ལྡན་བདེ་སྲུང་བཀའ་བློན་རྒྱ་རི་སྒྲོལ་མ་མཆོག་གིས་རྒྱ་གར་གཞུང་མང་གཉིས་ནས་བོད་དོན་ལ་གཡོ་བ་མེད་པའི་ཐོག་ནས་རྒྱབ་སྐྱོར་གནང་བཞིན་པར་བཀའ་དྲིན་རྗེས་དྲན་ཞུས་ཏེ། དེ་སྔ་བཞུགས་སྒར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྦྱིན་མཐུའི་འོག་Bharat Tibbat Sahyog Manch ཞེས་རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པ་དབུ་བརྙེས་པ་ནས་བཟུང་བོད་དོན་ཐོག་ལ་སྐུ་ངལ་འཛེམ་མེད་ཀྱི་རྒྱབ་སྐྱོར་དང་ལས་འགུལ་སྣ་མང་སྤེལ་ཡོད་པ་གསུངས་ཤིང་། འདི་ལོར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕྱི་ལུགས་ལྟར་དགུང་གྲངས་90ལ་ཕེབས་པའི་སྐུའི་གོ་སྟོན་དང་བསྟུན། རྒྱལ་སྤྱིའི་ཁྱོན་ཡོངས་སུ་བྱམས་བརྩེའི་ལོ་ཞེས་སྲུང་བརྩི་ཞུ་རྒྱུ་གཏན་འཁེལ་བའི་སྐོར་ལ་ཡང་འགྲེལ་བརྗོད་གནང་འདུག་མཛད་སྒོའི་སྐུ་མགྲོན་གཙོ་བོ་ལྡི་ལིའི་སྤྱི་ཁྱབ་བློན་ཆེན་ལྕམ་སྐུ་རེ་ཁ་གུབ་ཏ་མཆོག་གིས་བོད་དོན་འཐབ་རྩོད་ལ་རྒྱ་གར་ངོས་ནས་རྒྱབ་སྐྱོར་རྒྱུན་མཐུད་གནང་རྒྱུའི་ཆོད་སེམས་བརྟན་པོ་ཡོད་སྐོར་གསུངས་འདུག་ཕྱོགས་མཚུངས་མཛད་སྒོའི་ཐོག་ལ་Bharat Tibbat Sahyog Manch ཞེས་རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པའི་རྒྱལ་ཡོངས་དྲུང་ཆེ་སྐུ་ཞབས་པང་ཀཇ་གོ་ཡལ་ལགས་དང་ལྡི་ལིའི་གཙུག་ལག་སློབ་གཉེར་ཁང་གི་ཉེ་བའི་རིགས་བདག་དྷ་ནན་ཇེ་ཇོ་ཤི་ལགས་བཅས་ནས་ཀྱང་གསུང་བཤད་གནང་འདུག་ལ། དུས་སྟོན་སྲུང་བརྩིའི་མཛད་སྒོའི་ཐོག་ལ་ལྡི་ལི་འཕགས་བོད་འབྲེལ་མཐུད་ལས་ཁུངས་ཀྱི་འབྲེལ་མཐུད་པ་བཀྲ་ཤིས་བདེ་སྐྱིད་ལགས་ཀྱིས་གཙོས་པའི་ལས་བྱེད་པ་རྣམ་པས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཕྱག་དེབ་གསར་པ་Voice for the Voiceless བོད་དང་བོད་མིའི་མགྲིན་ཚབ་གཙོ་བོར་བྱས་པའི་བོད་དོན་དང་འབྲེལ་བའི་དཔེ་དེབ་དང་དེབ་ཤོག་500ལྷག་འགྲེམས་སྤེལ་གནང་འདུག་ཐེངས་འདིའི་མཛད་སྒོའི་ཐོག་ལ་རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་མི་རྣམས་དང་ལྡི་ལི་བསམ་ཡས་གླིང་གི་ས་གནས་འགོ་འཛིན་རྡོ་རྗེ་ཚེ་རིང་ལགས་ཀྱིས་གཙོས་པའི་ས་གནས་རང་བདེན་ཚོགས་ཆུང་དང་རྒྱ་འཐུས་ལས་ཁུངས། ས་གནས་བུད་མེད་ལྷན་ཚོགས་སོགས་ཀྱི་སྐུ་ཚབ་རྣམ་པ་ལྷན་ཞུགས་གནང་ཡོད་པ་རེད་འདུག་ཁ་ཉིན་ཕྱི་ཚེས་6རེས་གཟའ་མིག་དམར་ཉིན་ལ་བོད་མིའི་སྒྲིག་འཛུགས་ཀྱི་ཡོ་རོབ་རྒྱ་རིགས་འབྲེལ་མཐུད་པ་སངས་རྒྱས་སྐྱབས་ལགས་ཀྱིས་སྤེན་གྱི་མེ་ཌི་རིད་རང་སྐྱོང་གཙུག་ལག་སློབ་གཉེར་ཁང་དུ་བོད་དོན་སྐོར་དང་བོད་ནང་གི་ཛ་དྲག་གནས་སྟངས་སྐོར་ལ་གསུང་བཤད་གནང་འདུག་ དེ་ཡང་མེ་ཌྲིཌ་རང་སྐྱོང་གཙུག་ལག་སློབ་གཉེར་ཁང་གི་རྩོམ་རིག་དང་མཚན་ཉིད་རིག་པའི་སྡེ་ཚན་ནས་བོད་མིའི་གློག་བརྙན་བཟོ་སྐྲུན་པ་དང་རྩོམ་པ་པོ་གྲགས་ཅན་ཚེ་འདས་པད་མ་ཚེ་བརྟན་ལགས་ཀྱི་བརྩམས་ཆོས་དང་གློག་བརྙན་སྐོར་གྱི་བགྲོ་གླེང་ཚོགས་འདུ་ཞིག་གོ་སྒྲིག་གནང་འདུག་ཅིང་། སྐབས་དེར་ཡོ་རོབ་རྒྱ་རིགས་འབྲེལ་མཐུད་པ་སངས་རྒྱས་སྐྱབས་ལགས་དང་པེ་ཅིང་དུ་གནས་སྡོད་AP་གསར་ཁང་གི་གསར་འགོད་པ་ཨི་སོལ་ཌ་མོ་རི་ལོ་ལགས་རྣམ་གཉིས་གདན་ཞུས་ཀྱིས་གསུང་བཤད་ལས་རིམ་ཞིག་གོ་སྒྲིག་གནང་འདུག། ལས་རིམ་འདིའི་ཐོག་ལ་རྒྱ་རིགས་འབྲེལ་མཐུད་པ་སངས་རྒྱས་སྐྱབས་ལགས་ཀྱིས་བོད་མི་གློག་བརྙན་བཟོ་སྐྲུན་པ་དང་རྩོམ་པ་པོ་གྲགས་ཅན་ཚེ་འདས་པད་མ་ཚེ་བརྟན་ལགས་ཀྱི་མི་ཚེའི་ལོ་རྒྱུས་དང་སློབ་གཉེར་གྱི་བརྒྱུད་རིམ། བརྩམས་ཆོས་སོགས་ཀྱི་སྐོར་ལ་གསུངས་འདུག་པ་མ་ཟད། བོད་ཀྱི་སྐད་ཡིག་དང་རིག་གནས། གློག་བརྙན། དེ་བཞིན་བོད་མིའི་རང་དབང་འཐབ་རྩོད་སྐོར་ལ་དགེ་སློབ་རྣམ་པས་བཀའ་འདྲིའི་དགོངས་སྐོར་ཁག་ལ་ལན་འདེབས་གསལ་བཤད་ཀྱང་གནང་འདུག། སྐབས་དེར་རྒྱ་རིགས་འབྲེལ་མཐུད་པ་སངས་རྒྱས་སྐྱབས་ལགས་ཀྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་དང་བོད་མིའི་སྒྲིག་འཛུགས་ནས་གཏན་ལ་ཕབ་པའི་གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་སྐོར་དང་། བོད་ནང་རྒྱ་ནག་གཞུང་གིས་བོད་ཕྲུག་རྣམས་བཙན་དབང་གིས་གཏན་འཇགས་སློབ་གྲྭ་ཁག་ཏུ་སློབ་འཇུག་གིས་བོད་མིའི་ངོ་བོ་རྩ་མེད་གཏོང་བའི་སྲིད་བྱུས་ལག་བསྟར་སོགས་ད་ལྟའི་བོད་ནང་གི་ཛ་དྲག་གནས་སྟངས་སྐོར་ལ་གསུངས་འདུག། དེ་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་འདི་གའི་གཞུང་འབྲེལ་བོད་ཡིག་དྲ་ཚིགས་བོད.asia་དང་དབྱིན་ཡིག་དྲ་ཚིགས་tibet.net། རྒྱ་ཡིག་དྲ་ཚིགས་tibet.com་བཅས་ཀྱི་ཐོག་ནས་གཟིགས་ཀྱི་ཡོད་པས། དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། ང་ཚོའི་ལས་རིམ་ཁག་གསན་གཟིགས་གནང་བར་ཐུགས་རྗེ་ཆེ།